ད་ལ་སྒྲིག་ལམ་ཡག་པོ་བཙུགས་གནང་ཡོད་པས། ཚེས་པ་རྗེས་ལ་སྐྲ་བཞར་ཡ་ཁོང་འགོ་བཙུགས། འདི་རུ་འགོ་བཙུགས་དེ་ནི་མ་མའི་སོར་ལ་ཡང་སུ་ཆགས་རེད་བ། དེ་འདྲ་རེད་ད། མཁན་པོ་གི་བསྟན་པ་དོན་དག་ལ་ཕྱག་ལས་དཔེ་ཤུགས་ཆེན་པོ་གནང་གི་ཡོད་རེད། སངས་རྒྱས་བསྟན་པ་དོན་དག་ལ། དེ་ནི་ཁོ་རང་སྐུ་གཟུགས་ཡག་པོ་མི་འདུག་བ། སྐུ་གཟུགས་ཡག་པོ་མེད་ན་ཡང་དཔེ་དཀའ་ལས་བརྒྱབ། ཨ་ནི་ལྷག་པར་དུ་ད་ཁྱེད་རང་ཚོ་ལུང་པ་པད་མ་བཀོད། སྔོན་མ་ལུང་ཁུག་ལུང་ཁུག་རེད་བ། གང་ཡང་ཡོད་མ་རེད་བ། ཨ་ནི་མཁན་པོ་ཕེབས་ནས་དེ་ནི་ཁྱེད་རྣམ་པ་ལ་ད་དགོན་པ་བརྒྱབ། དེ་ནང་བཞིན་གྱི་མི་སྐྱ་དེ་ཚོ་ལ་ཁོང་གིས་གསུང་གི་འདུག་སྔོན་མ་ཕྱག་ཡང་འཚལ་ཤེས་ཀྱི་མི་འདུག་ཟེར་ཕྲུ་གུ་དེ་ཚོ། ཨ་ནི་ཁོང་གིས་ཕྱག་འཚལ་སྟངས་བསླབ། ཕྱག་རེ་རེ་འཚལ་ན་བྱི་རིལ་རེ་རེ་སྤྲད། ལྒང་བུ་རེ་རེ་སྤྲད། ཨ་ནི་ཕྲུ་གུ་ཚང་མ་ཕྱག་ཤེས་འཚལ་བ་ཆགས། དེ་འདྲ་བྱས་ཏེ་ཨ་ནི་ལྷག་པར་དུ་སྤྱིར་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་ཨ་ནི་པད་མ་བཀོད་ལ་དཔེ་མ་སྲིད་ཁོང་གིས་སེམས་ཤུགས་ཆེན་པོ་གནང་གི་འདུག་ཨ་ནི་ཁོང་གིས་ད་ཁྱེད་རྣམ་པ་ཚང་མ་དཔེ་རེ་བ་ཆེན་པོ་བྱས་ནས་ཨ་ནི་དགོན་པ་ནང་ལ་ད་དེ་འདྲ་བྱས་ནས་ནང་གི་སློབ་སྦྱོང་དེ་ག་ནང་བཞིན་བསྡད་ས་གི་ཁང་པ་མཐུན་རྐྱེན་གོས་ལག་ཚང་མ་གྲ་སྒྲིག་གནང་གི་ཡོད་རེད་བ། དེ་དཔེ་མ་སྲིད་ཁྱེད་རང་ཚོ་དེ་ག་བྱས་ནས་དེ་འདྲ་རེད་བསམ་པ་མ་ཡིན་པ་དཔེ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་བ་བྱས། ཨ་ནི་ཁྱེད་རང་ཚོ་གོ་སྐབས་བཟང་པོ་ཞེ་དྲག་རེད་སློབ་སྦྱོང་བྱ་ཡ་ཡིན། དེ་འདྲའི་གི་དེ་ནི་སྒེར་གྱི་སློབ་གྲྭ་ལ་འགྲོ་དགོས་ན་ཕི་སྤྲད་དགོས་ཀྱི་རེད། པེ་ཤག་སྤྲད་དགོས་ཀྱི་རེད། འགྲོ་སོང་བཏང་དགོས་ཀྱི་རེད། ཨ་ནི་ལྟོ་གོས་ཆོས་ཚང་མ་བླ་མ་གིས་གནང་ཡ་དེ་དཔེ་བཀའ་དྲིན་ཆེན་པོ་རེད་ཟེར་དེ་ཧ་གོ་བ་བྱེད་དགོས་རེད་ཨ། ད་ལྟ་ང་ཚོ་ལོ་གཞོན་པ་ཚོ་ཞེ་དྲག་ཞེ་དྲག་ཧ་གོ་གི་མ་རེད། གང་ཡིན་ཟེར་ན་ཁྱོད་ཚོ་ཉམས་མྱོང་མི་ཚེ་ནང་གི་དཀའ་ངལ་དེ་ཉམས་མྱོང་ཡོད་མ་རེད་བ། དེ་ནི་དགོན་པ་ནང་དེ་ཕྱི་ལོགས་ལ་ཐོན་ན་ད་དེ་འདྲ་རང་ཡིན་ས་རེད་བསམ། ཕྱི་ལོགས་ཐོན་ཚར་ན་དཔེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་དགོན་པ་ནང་ལ་བསྡད་ཡ་དེ་སྐལ་པ་བཟང་པོ་རེད་བསམ་པ་བྱས། ཨ་ནི་གཉིས་ནས་ད་དུས་ཚོད་འཕྲོ་བརླག་མ་བཏང་བ། དགེ་རྒན་གྱི་མཐུན་རྐྱེན་ཡ་བཞག་ཡོད་རེད། དེ་ནི་སློབ་སྦྱོང་བྱེད་ཡ་གི་ཅིག་དཔེ་ཆ་ནས་འགོ་བཙུགས་ཏེ་ཚང་མ་མཁན་པོ་གྲ་སྒྲིག་གནང་གི་ཡོད་རེད་བ། འདི་གི་ད་གོ་སྐབས་དེ་བཟུང་ནས་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱས་འཕྲོ་བརླག་མ་བཏང་བ་བྱས་ནས། དེ་ཚེ་དགེ་བསྐོས་ལ་ཡོད་དེ་ནས་ལྷོད་ཡངས་ཅན་བསྡད་བཞག་ན་ད་བསྡད་ད་ཐུབ་ཀྱི་རེད་བ། དེ་ཡིན་ན་གྱོང་དེ་རང་སོ་སོ་ཐོབ་ཀྱི་རེད་བ། དེ་ཡིན་དུས་དུས་ཚོད་དཔེ་ཡག་པོ་རེད། དེ་ང་རང་འདི་འདྲའི་སྐལ་པ་བཟང་པོ་རེད་བསམ་པ་བྱས། དེ་ཧ་གོ་བ་བྱས་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་ད་རིང་མཁན་པོ་པད་མ་ཤེས་རབ་ང་ཚོ་རྙིང་མ་ནང་ནས་ད་མཁན་པོ་དགུང་ལོ་བགྲེས་ཤོས་རེད་བ། ཨ་ནི་ཁོང་སྐུ་མདུན་ནས་ཁྱེད་རང་ཚོ་ཚང་མ་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་དེ་དཔེ་སྐལ་པ་བཟང་པོ་རེད། ད་གཙོ་ཆེ་ཤོས་དེ་ད་དགེ་སློང་རྣམ་པ་དཔེ་ཆ་གཟིགས་མཁན་ཚོ་ཞུ་དགོས་མ་རེད། ཨ་ནི་ལོ་ཆུང་བ་ཚོ་ཅིག་ད་སྡོམ་པ་ཐོབ་སོང་སྙམ་པ་བྱས། ད་ཐོབ་པ་ཙམ་གྱིས་ཕན་གྱི་མ་རེད། སྲུང་དགོས་ཀྱི་རེད་བ། སྡོམ་པ་སྲུང་ནས། ཨ་ནི་དེ་ནང་ནས་ལྷག་པར་དུ་ད་ལྟ་དགེ་ཚུལ་དེ་ཚོ་ཡིན་ན་རགས་པ་10་ཙམ་གྱིས་ང་རང་ཚོ་གཟབ་གཟབ་བྱས་ནས་སྲུང་ཐུབ་ན། སྲོག་གཅོད་རྐུ་དང་མི་ཚངས་སྤྱོད་དང་རྫུན། ཆང་འཐུང་གར་སོགས་ཕྲེང་སོགས་མལ་ཆེན་དོར། ཕྱི་དྲོའི་ཁ་ཟས་གསེར་དངུལ་སྤངས་པ་དང་། ཞུམ་པ་སྤང་ཕྱིར་རགས་པ་10་ཁྲིམས་སྲུང་ཟེར། རགས་པ་10་དེ་ང་ཚོ་གཟབ་གཟབ་བྱས་ནས་དེ་ང་རང་སྲུང་གི་ཡིན་བསམ་པ་ཞིག་བྱས་ཧ་ཅང་གལ་ཆེན་པོ་རེད། དེ་ནི་ང་ཚོ་སྤྱི་བཏང་གི་ད་འཛམ་བུ་གླིང་ག་པར་འགྲོ་ན་མི་ཚེ་ནང་ལ་ང་ཚོ་ད་འཛམ་བུ་གླིང་ནང་སྐྱེ་བ་ལེན་ཚར་རེད། མི་ཚེ་ནང་ལ་འཚོ་བ་ཅིག་སྐྱེལ་དགོས་རེད་བ། ཨ་ནི་ལས་ཀ་ག་རེ་ཡིན་ན་རེད། ཆོས་ཡིན་ན་རེད། འཇིག་རྟེན་ཡིན་ན་རེད། འགོ་ཅིག་བཙུགས་ཚར་ན་དེ་ཕར་ཆ་ཚང་མཇུག་བསྡུ་ཐུབ་ན་ཨ་ནི་མི་ཚེ་དེ་ཁོ་ཡག་པོ་ཅིག་ཆགས་ཀྱི་རེད། ཨ་ནི་དགོན་པ་ནང་ལ་འཛུལ་ཚེ་བྱེད། གྲྭ་པ་ཅིག་བྱེད། ད་ཡང་བསྡད་ཀྱི་མེད། ཚོང་ཅིག་བྱེད་ཚེ་བྱེད། ཡང་ཕར་ཚེ་བྱེད་ཚུར་ཚེ་བྱེད་དེ་ན་ཨ་ནི་མི་ཚེ་ནང་ལ་འདི་ཡིན་དེ་ཡིན་གང་ཡང་མེད་པ་ཅིག་ཨ་ནི་མི་ཚེ་རྫོགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་སྐྱེ་བ་སྔོན་ཚོགས་བསགས། དེ་ནི་དཔེ་མ་སྲིད་ཅིག་བསོད་ནམས་མང་པོ་བསགས་པ་ལ་བརྟེན་ནས་ཨ་ནི་དགོན་པ་ནང་སླེབས་པ་རེད། གོས་ལག་དམར་པོ་གོན་ཡང་སྐལ་པ་བཟང་པོ་བྱུང་བ་རེད། ད་ཁྱེད་རང་ཚོ་ད་འདི་ང་མི་ཚེ་གཅིག་ད་འདི་དགོན་པ་ནང་ལ་བསྡད་ནས་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་ཞུ་གི་ཡིན། མི་མང་པོ་ཅིག་ལ་ཕན་ཐོགས་པ་པད་མ་བཀོད་པ་ཙམ་གྱིས་མ་ཡིན་པ་ཚང་མ་ལ་ཕན་ཐོགས་པ་ང་རང་བྱེད་ཀྱི་ཡིན་བསམ་པ་གི་སེམས་ཀྱི་དམ་བཅའ་བཟུང་ནས། ཨ་ནི་ཅིག་མི་ཚེ་མཐར་ཕྱིན་པ་བྱེད་ཀྱི་ཡིན་བསམ་ཡ་དེ་དཔེ་གལ་ཆེན་པོ་རེད། ད་ཡག་པོ་བྱུང་ན་ང་བསྡད་ཀྱི་ཡིན། ཡག་པོ་མ་བྱུང་ན་ང་འགྲོ་གི་ཡིན་བསམ་བསམ་བྱེད་རྒྱུ་ཡོད་མ་རེད། འདི་ཡིན་དུས་སྐབས་སུ་ཁྱེད་རང་ཚོ་བསམ་བློ་ད་ལྟ་ནས་སེམས་ནང་ལ་བསམ་བློ་བཏང་། ཨ་ནི་དུས་རྒྱུན་དུ་རྟག་པར་རེ་ཞིག་ཅིག་ང་སྐལ་པ་བཟང་པོ་རེད། དཔེ་མ་སྲིད་ང་ལག་སྐྱེས་རེད་འདུག་བསམ་བསམ་དེ་གལ་ཆེན་པོ་རེད། དེ་ང་ཚོ་བཙོན་ཁང་གི་དགེ་ལ་སྤྲོ་བ་ཟེར་ཡོད་རེད་བ། བརྩོན་འགྲུས་དེ་ག་འདྲས་ཡོང་གི་རེད་ཟེར་ན་སྤྲོ་བ་བྱས་ནས་ཡོང་གི་རེད་བ། དེ་འདྲའི་སྐལ་པ་བཟང་པོ་རེད། ང་ཆོས་བྱས་དཔེ་སྐལ་པ་བཟང་པོ་རེད་བསམ། ཨ་ནི་སེམས་པ་སྤྲོ་བ་བྱས་ན་ཨ་ནི་ཆོས་བྱེད་ཡ་ལ་དཀའ་ངལ་ཡོད་མ་རེད། སློབ་སྦྱོང་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད། ཚོགས་པ་ཚོགས་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད། དེ་འདྲས་བྱས་བྱས་ནས་ཨ་ནི་ཚང་མ་ཡིས་དཔེ་ཡག་པོ་གནང་རོགས་ཞེས་ཞུ་ཡ་ཡིན། ང་ཚོ་ཚང་མ་ད་ཆོས་བརྒྱུད་གཅིག་པ་རེད། རྙིང་མ་རེད། གུ་རུ་རིན་པོ་ཆེ་རྗེས་འཇུག་རེད། ཨ་ནི་ང་ཡང་བླ་མ་འདྲ་ཅིག་མིང་ཡོད་རེད། ཨ་ནི་ཁྱེད་རྣམ་པ་ཡག་པོ་གནང་སོང་ན་སེམས་པ་དགའ་པོ་ཞེ་དྲག་འདུག་དེ་ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ། པར་རྒྱབ་པར་རྒྱབ།